ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞིག་ཟེར་དུས། ད་བལ་ཡུལ་ནང་གི་ཛ་དྲག་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་ནི། ད་གནས་ཚུལ་གསར་པ་ག་རེ་ཡོད་མེད་འདི་དང་འབྲེལ་བའི་ཐོག་ནས་མར་ཞུ་དགོས་བསམ་སོང་། ད་ཤེས་པའི་ཆ་ནས་རྣམ་པ་ཚོ་མཁྱེན་གསལ་ལྟར་བལ་ཡུལ་ནང་ལོགས་ལ་ད་ངོ་རྒོལ་གྱེན་ལོག་དེ་འདྲ་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་8་ནས་9་བར་དུ་ལ་ད་དམིགས་བསལ་བྱུང་བ་དང་སྤྱི་ལ་ད་ག་ལ་གང་འཚམ་བྱུང་ཡོད་པའི་གི་དེ་འདྲ་གི་ཁྱོན་བསྡོམས་པ་ཡིན་ན་ད་ཆུ་ཚོད་40་ཞེ་གྲངས་ཙམ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། ད་དེའི་གི་བར་ལ་ཨ་ནི་ཅིག་ད་མི་མང་པོ་ད་ཤི་རྨས་གཏོང་རྒྱུ། དེ་ནས་ད་ལྟ་གནས་ཚུལ་ཐོན་པ་ལ་གཞིགས་པ་ན། ད་ལྟ་ཁོ་རང་ཚོ་གི་སྲིད་གཞུང་འདི་དང་འབྲེལ་བའི་གི་ཁང་པ་ཕལ་ཆེ་བ། ད་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་གྲོས་ཚོགས་གཙོས། དེ་ནས་ཁྲིམས་ཁང་ཡན་ཆད་ནས་གཙོས་ནས་ཨ་ནི་མེ་སྲེག་རྒྱག་རྒྱུ་དང་ད་དེ་འདྲ་གི་གནད་དོན་ཧ་ལས་པ་གི་ཛ་དྲག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་གི་རྗེས་ལ་ཡིན་ན་ཁོ་རང་ཚོ་གི་ད་ཁ་རྩང་ནས་བཟུང་ཕལ་ཆེར་ཡིན་ས་རེད། ཁ་རྩང་དེ་རིང་ཡོད་ལེ། ཨ་ནི་ཅིག་ཡང་ས་ཆ་དེ་ཚོ་ཁོ་རང་ཚོ་རང་གི་ཕར་གཙང་མ་བཟོ་རྒྱུ། ད་དེ་འདྲ་གི་གནས་ཚུལ་ཆགས་ནས་ཨ་ནི་ཅིག་གནས་སྟངས་དེ་ལྗིད་ཚད་མར་ཞི་འཇགས་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ད་ལྟ་གི་བལ་ཡུལ་སྲིད་གཞུང་དེ་འདྲ་ཡིན་ན་ད་མགོ་རྟིང་ལོག་ཚར་བ་འདྲ་ཅིག་རེད་བསྡད་དུས། དེའི་གི་ཚབ་ལ་ད་ལྟ་ཨ་ནི་བལ་ཡུལ་རྒྱལ་ཁབ་ཀྱི་ད་དམག་མི་ཟེར་གི་རེད་བ། ཁོ་རང་ཚོ་གི་ཨ་ནི་སྟངས་འཛིན་འོག་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཁ་རྩང་ཆུ་ཚོད་10་པ་ཙམ་ནས་ཁོ་རང་ཚོ་གི་ད་ཕར་འགྲོ་ཚུར་འོང་དང་དེ་འདྲ་གི་བཀག་སྡོམ་གི་ཐོག་ལས། ཨ་ནི་ཅིག་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་ཁྲིམས་ལག་བསྟར་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ལྟ་བལ་ཡུལ་གྱི་རྒྱལ་ཁབ་འདི་འདྲ་ཡིན་ན་གཙོ་བོ་དེ་ད་ཁོ་སྲིད་གཞུང་དེ་མགོ་རྟིང་ལོག་ཚར་བ་དེ་འདྲ་ཅིག་རེད་ནས་དུས། ཨ་ནི་ཅིག་དམག་མི་གི་ད་དབང་སྒྱུར་ཟེར་ན་མི་འདུག་གང་ལྟར་སྟངས་འཛིན་ཟེར་ན་མི་འདུག་དེ་འདྲའི་འོག་ལ་ཡོད་བསྡད་པ་ཤེས་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་སྲིད་འཛིན་གྱི་ད་ཆི་ཟེར་གི་རེད། སྲིད་འཛིན་ཟེར་དམག་མི་གི་ད་སྟངས་འཛིན་འོག་ལ་ཡོད་བསྡད་པ་ཅིག་ཡིན་དུས། ཨ་ནི་ཅིག་དམག་མི་དང་མཉམ་དུ་ད་རེས་ཀྱི་ད་གྱེན་ལོག་བྱེད་མཁན་ངོ་རྒོལ་བྱེད་མཁན་ཁོ་རང་ཚོ་སྐུ་ཚབ་ཡོད་རེད་བ། ཇེན་ཛི་ལབ་ཡ། ད་དེ་གི་སྐུ་ཚབ་བར་ལ་ཨ་ནི་ཅིག་དམིགས་བསལ་ཐུག་ནས་བཤད་སོང་བྱས་པ་ཡིན་ན་ཁོ་རང་ཚོ་ཕར་བརྙན་དང་དེ་འདྲ་བརྒྱུད་ནས་ཚོགས་འདུ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཚོགས་འདུ་དེ་འདྲ་ཡིན་ན་ཆུ་ཚོད་ཕལ་ཆེར་4་ལྷག་ཙམ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་མངོན་འདོད་ག་རེ་ཡོད་མེད། དེ་ནས་ད་ལྟ་གི་དཀའ་ངལ་དེ་མར་ཞི་འཇགས་ག་རེ་འགྲོ་ག་འདྲ་ཟེར་ནས་གཏོང་དགོས་མེད་ཟེར་ཡ་ཅིག་རེད་བ། ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཕར་ཚུར་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་ལྟ་ཡིན་ན་བལ་ཡུལ་གྱི་སྲིད་གཞུང་གི་སྲིད་བློན་ཡོད་མ་རེད། ད་བློན་ཆེན་ཆེ་ཁག་ཡོད་མ་རེད། ད་དེ་འདྲ་རེད་ཚར་དུས་ཨ་ནི་བལ་ཡུལ་གྱི་སྲིད་གཞུང་ཟེར་རྒྱུ་དེ་ད་འགོ་ཁྲིད་མཁན་སུ་གཅིག་མེད་པའི་གི་སྟོང་པ་འདྲ་ཅིག་རེད་བསྡད་དུས། ད་དེ་ལ་ད་ཅིག་སྲིད་བློན་གསར་པ་ཟེར་ན་རེད། ཁོ་རང་ཚོ་གི་འགོ་ཁྲིད་གསར་པ་མ་ཡོང་བར་དུ་དེ་བར་ལ་ད་འགན་འཁུར་མཁན་ཅིག་བར་བརྒལ་གྱི་གཞུང་ཟེར་ཡ་ཅིག་རེད་བ། Interim government རེད་བ། ད་དེ་འདྲ་ཅིག་བཙུགས་དགོས་ཡོད་རེད་བ། ད་དེ་འདྲ་ཅིག་བཙུགས་ན་འདི་ཨ་ནི་ཅིག་འགོ་ཁྲིད་མཁན་སུ་ཡིན་མིན་ཟེར་རྒྱུ་རེད་བ། ད་དེ་འདྲ་གི་ཐོག་ལ་ཕར་ཚུར་གླེང་མོལ་མང་པོ་བྱས་ནས་དེ་ནས་མཐའ་མ་དེ་ལ་ད་ཇེན་ཛི་ལབ་ཡ་ད་ངོ་རྒོལ་ལས་འགུལ་བ་ཁོ་རང་ཚོ་གི་ཡིན་ན་ད་སྔོན་མ་བལ་ཡུལ་གྱི་ཆི་ཟེར་གི་རེད་གོ། ཅིག་ད་ཁྲི་དཔོན་གཙོ་འཛིན་ཟེར་གི་རེད་བ། Former Chief Justice ལབ་ཡ། ཨ་ནི་མོ་རང་གི་མིང་ལ་འདི་ལབ་གི་འདུག་སུ་ཤི་ལ་ཀ་ཀི། མོ་ལོ་73་རེད་དེ་ཤག་ཨ་ནི་མོ་རང་ཡིན་ན་ད་ཉམས་མྱོང་དང་དེ་འདྲ་གི་ཐོག་ནས་ཧ་ཅང་གི་ཡག་པོ་དེ་ཅིག་ཆི་ཟེར་གི་རེད་གོ། ཅིག་ལྷག་བསམ་རྣམ་དག་གི་ད་ཅིག་མི་མང་དང་རྒྱལ་ཁབ་ཞབས་ཞུ་སྒྲུབ་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་དང་། ལྷག་པར་དུ་ཇེན་ཛི་ལབ་ཡ་དེ་ཚོ་གི་ཡིན་ན་མོ་རང་ལ་ཡིད་ཆེས་བློས་འགེལ་ཆེན་པོ་ཡོད་པ་ཟེར་གི་རེད། རེ་བ་ཆེན་པོ་ཡོད་པའི་གི་དེ་འདྲ་གི་བུད་མེད་ཅིག་རེད་དེ་ཤག་དེ་ཡིན་ཙང་པ་ཨ་ནི་མོ་རང་ད་བལ་ཡུལ་སྲིད་གཞུང་གི་གནས་སྐབས་རིང་གི་བར་བརྒལ་གཞུང་ཟེར་ཡ་ཅིག་རེད་བ། དེའི་གི་ཨ་ནི་འགོ་ཁྲིད་ཟེར་ན་མི་འདུག་དེ་འདྲ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་མོ་རང་ད་ཅིག་ཆི་ཟེར་གི་གོ། དེའི་བར་བརྒལ་གི་ད་འགོ་ཁྲིད་དེ་མོ་རང་བྱེད་རྒྱུར་ཁས་ལེན་བྱས་ནས་ད་ལྟ་མོ་རང་ཨ་ནི་ཅིག་བར་བརྒལ་གཞུང་གི་འགོ་གཙོ་ཟེར་ན་མི་འདུག་འགོ་ཁྲིད་ཟེར་ན་མི་འདུག་དེའི་གི་འགན་འཁུར་རྒྱུ་དེ་འདྲ་གི་ཐག་གཅོད་བྱུང་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་མོ་ལ་ཡིན་ན་ཨ་ནི་ཅིག་ད་ལྟ་བལ་ཡུལ་ཁ་ཐ་མན་ཌུ་རྒྱལ་ས་གི་དམིགས་བསལ་གི་གཙོ་འཛིན་ཡིན་མཁན་གི་བྷ་ལན་ལབ་ཡ་ཁོ་གོ་ད་ལྟ་གི་ད་བུད་མེད་འདི་ལ་རྒྱབ་སྐྱོར་ཆེན་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཐོག་ནས་ཨ་ནི་མོ་རང་གི་ད་བར་བརྒལ་གི་གཞུང་གི་འགོ་ཁྲིད་བྱེད་རྒྱུ་དེ་འདྲ་ཅིག་ཁས་ལེན་པ་ཅིག་ཆགས་བསྡད་ནས། ད་ཁོ་རང་ཚོ་དེ་བར་ལ་ཨ་ནི་ཅིག་ཟིང་ཆ་མ་ལངས་ཡ་དང་ལྷོད་ལྷོད་བྱེད་རྒྱུ་དང་། ཨ་ནི་ཅིག་གནས་ཚུལ་ག་རེ་ཡིན་མིན་དེ་ཚོ་ངེས་པར་དུ་ཨ་ནི་ཅིག་གཟབ་གཟབ་བྱས་ནས་ལྟ་སྲུང་བྱེད་རྒྱུ་མ་གཏོགས་ད་ཟང་ངེ་ཟིང་ངེ་མི་བྱེད་རྒྱུ། ད་དེ་འདྲ་གི་ཐོག་ལ་ཨ་ནི་ཅིག་བྷ་ལན་ལབ་ཡ་དེ་གི་ད་ན་གཞོན་དེ་ཚོ་ལ་ལྷག་པར་དུ་འབོད་སྐུལ་ཞུས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ནི་ད་ལྟ་བར་བརྒལ་གི་གཞུང་གི་ད་འགོ་ཁྲིད་ སུ་ཤི་ལ་ཀ་ཀི་མོ་རང་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་རེ་བ་ཆེན་པོ་དེ་འདྲ་ཅིག་བྱས་ཡོང་དུས། ཡིད་ཆེས་དེ་འདྲ་ཅིག་བྱས་ཡོང་དུས་ཨ་ནི་མོ་རང་གིས་ད་དེའི་འགན་དེ་མ་ཁུར་ན་མི་འགྲིག་པའི་བཟོ་ལྟ་ཅིག་གི་ཐོག་ནས་མོ་རང་གིས་ད་ཅིག་ད་རེས་ཁས་བླངས་ཡིན། དེ་ཡིན་དུས་ཙམ་པ་ཨ་ནི་ད་བལ་ཡུལ་ནང་ལོགས་ལ་ཆི་ཟེར་གི་རེད་གོ་ཅིག་དངོས་གནས་དྲང་གནས་ཀྱི་རང་དབང་དང་འདྲ་མཉམ་དྲང་བདེན་གྱི་ཐོག་ནས་འོས་བླུགས་ནས། ད་འོས་བླུགས་ཟེར་ཡོང་དུས་ཙམ་པ་འབྱུང་འགྱུར་གྱི་སྲིད་གཞུང་དང་སྲིད་བློན་དེ་ཚོ་གི་ད་འོས་བླུགས་ཟེར་གི་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ད་ཅིག་དངོས་གནས་དྲང་གནས་ཀྱི་དྲང་བདེན་དང་རང་དབང་དེ་འདྲ་གི་ཐོག་ནས་འོས་བླུགས་ནས་བདམས་ཐོན་མ་བྱུང་བར་དུ་ལ་ཨ་ནི་ཅིག་མོ་རང་གིས་ད་འགན་དེ་འཁུར་རྒྱུ་ཡིན་པའི་གི་དེ་འདྲ་གི་ཆི་ཟེར་གི་རེད་སྐད་ཆ་བཤད་ཡོད་པ་རེད་འདུག་ཡིན་པ་ཡིན་ནའི་ད་དེ་དུས་ཚོད་ག་ཚོད་ཙམ་ཅིག་འགོར་གི་རེད། ག་རེ་བར་དུ་ཚར་གི་རེད་ཟེར་རྒྱུ་དེ་འདྲ་ཡིན་ན་ད་ལྟ་ཡིན་ན་ཨ་ནི་ཅིག་ཟེར་ཐག་མི་ཆོད་ཡག་གི་གནས་སྟངས་དེ་འདྲ་ཅིག་རེད་ཤག་དེ་ནས་མོ་རང་ཡིན་ན་ད་2017་ལོ་ལ་དམིགས་བསལ་གྱི་བལ་ཡུལ་གྱི་ཆི་ཟེར་གི་རེད་གོ་ད་ཁྲིམས་དཔོན་ཟེར་གི་རེད་བ། ད་དེ་ནས་མར་གནས་དབྱུང་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་རྒྱུ་མཚན་གཙོ་བོ་འདྲ་ཡིན་ན་ད་མོ་རང་ཡིན་ན་ད་ལྟ་གི་གཞུང་དེ་ཚོ་ལས་ཆི་ཟེར་གི་རེད་གོ་ཅིག་ལྷག་པར་དུ་ལྐོག་ཟ་རུལ་སུངས་དང་དེ་འདྲ་གི་འབྲེལ་བའི་ཐོག་ལ་ཧ་ལས་པ་གི་དགག་པ་ཤུགས་ཆེན་པོ་རྒྱག་མཁན། ཁ་གཏད་ཤུགས་ཆེན་པོ་རྒྱག་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ད་སྔོན་མ་2017་ལོ་ལ་མོ་རང་མར་གནས་དབྱུང་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དང་། ཨ་ནི་མོ་རང་ཡིན་ན་ད་བལ་ཡུལ་གྱི་ནང་ལོགས་ནས་དེ་འདྲ་གི་ཁྲིམས་དཔོན་གཙོ་འཛིན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་སླེབས་རྒྱུ་ཡིན་ན་བུད་མེད་ཆེས་ཐོག་མ་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་བལ་ཡུལ་དེ་གི་ནང་ལོགས་ལ་གནས་སྟངས་མང་པོ་ཅིག་རྒྱུན་ལྡན་ནང་བཞིན་ཕར་ཡོང་བ། ད་ལྟ་ཁོ་རང་ཚོ་གི་དེ་སྔོན་ལྟ་སྐྱོང་སྤྲང་མོ་གཏོང་རྒྱུ་ལས་དེ་ཚོ་ཡིན་ན་ད་གཙང་མ་བཟོ་རྒྱུ། དེ་ཁང་པ་ཁག་ཅིག་ད་རུང་མེད་པ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ནས་ད་ས་ཆ་ཆེ་ཁག་གནམ་ཐང་དང་ད་དེ་འདྲ་གི་ཡིན་ན་ད་ལྟ་ཡིན་ན་བཀག་སྡོམ་འོག་ལ་ཡོད་པ། ཡིན་པ་ཡིན་ནའི་གནས་སྟངས་མང་པོ་ཅིག་ད་ཆི་ཟེར་གི་རེད་གོ་རྒྱུན་ལྡན་གྱི་ཚུལ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། ད་དེ་འདྲ་རང་ནས་ད་ཉི་མ་གཉིས་ལྷག་ཙམ་གྱི་རིང་ལ་ད་ངོ་རྒོལ་གྱེན་ལོག་སྤྲང་མོ་བྱུང་རྒྱུ་དེ་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་11་ལས་ཕར་ད་ཞི་འཇམ་འགྲོ་བའི་གི་དེ་འདྲ་གི་གནས་ཚུལ་དེ་རྒྱུ་མཚན་གཙོ་བོ་དེ་དམག་མི་གི་སྟངས་འཛིན་བྱེད་ཀྱི་དང་། གཉིས་དེ་ཁོ་རང་ཚོ་གི་བར་བརྒལ་གི་འགོ་ཁྲིད་དང་གཞུང་བདམས་ཐོན་བྱུང་བའི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་ཡིན་པ་ཡིན་ནའི་ད་དྲི་བ་གཅིག་དེ་ག་རེ་ཟེར་དུས་ཙམ་པ་ད་བལ་ཡུལ་གི་གཞུང་དེ་ག་འདྲ་ཅིག་སླེབས་གི་རེད། འདི་ད་དམངས་གཙོ་རང་བཞིན་ལྡན་པའི་གི་ཆི་ཟེར་གི་རེད་གོ་ད་དེ་འདྲ་གི་ཐོག་ནས་ཡོང་གི་རེད། ད་ཡང་ན་ཁོ་རང་ཚོ་གི་སྔོན་མ་གི་ད་རྒྱལ་པོ་གི་བརྒྱུད་པ་ཟེར་ན་མི་འདུག་དེ་འདྲ་ཅིག་སླེབས་གི་རེད་ཟེར་དེ་ལ་དྲི་བ་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་ཡིན་པ་ཡིན་ནའི་མང་ཆེ་བ་གཅིག་གིས་ད་ལྟ་གནས་ཚུལ་སྤེལ་བ་ལ་བྱས་པ་ཡིན་ན་ཨ་ནི་བལ་ཡུལ་གཞུང་དེ་དམངས་གཙོ་གི་ལམ་ལུགས་ཀྱི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ད་འོས་བསྡུ་བྱེད་རྒྱུ་དང་། དེ་ཡང་ངས་སྔོན་མ་ཞུས་པ་ནང་བཞིན་གྱི་བག་ལེན་སློག་རྒྱུ་དེ་ཐོབ་ཡ་ལ་ཨ་ནི་ཅིག་རེ་བ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་ཡིན་པ་དེ་ཡིན་རྣམ་པ་ཚོ་གི་མཁྱེན་དགོས་རྒྱུ་གཅིག་དེ་ག་རེ་ཟེར་ན་རྒྱལ་པོ་ལམ་ལུགས་ཟེར་རྒྱུ་དེ་སླེབས་པ་ཡིན་ན་ཀྱང་དེ་ཡང་དམངས་གཙོ་གི་རང་བཞིན་ལྡན་པའི་གི་རྒྱལ་པོ་ལམ་ལུགས་ཟེར་རྒྱུ་དེ་འདྲ་ཡོད་བསྡད་པ་ཆགས་བསྡད་ཡོད་ར། དཔེར་ན་ཆ་བཞག་ན་དབྱིན་ཇིའི་རྒྱལ་ཁབ་དེ་ཚོ་རྒྱལ་པོ་གི་ལམ་ལུགས་རེད་དེ། ཁོ་རང་བཞིན་གྱི་དེ་གྲུབ་ཆ་དང་གཞུང་གི་འགྲོ་ལུགས་དེ་ཚོ་ཡིན་ན་དམངས་གཙོ་གི་རང་བཞིན་ལྡན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་རེད། དེ་ཡིན་དུས་ཙམ་པ་ད་རྒྱལ་པོ་གི་ལམ་ལུགས་ཡིན་ན་རེད། དེ་འདྲ་གི་དམངས་གཙོ་གང་འདྲ་ཅིག་ཡོང་པ་ཡིན་ན་གཞུང་འཐུས་ཚང་གི་མང་པོ་ཅིག་ཡོད་དུས་གཙོ་བོ་དེ་ད་བལ་ཡུལ་ནང་ལོགས་ལ་གཞུང་ཡག་པོ་ཅིག་ཡོང་རྒྱུ། མི་མང་དང་རྒྱལ་ཁབ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་དང་དངོས་གནས་དྲང་གནས་ཀྱི་ཞབས་ཞུ་སྒྲུབ་ཡ་གི་འདི་འདྲ་ཅིག་ཡོང་བ་ཡིན་ན་ད་ཁོ་སུ་ཡོང་ན་ཁྱད་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ལྟ་ཚུལ་ཅིག་ཡོད་པ་དང་། ཕྱོགས་གཞན་ཅིག་ནས་བཤད་ན་ད་ད་ལྟ་དམག་མི་གི་དམག་དཔུང་གི་བལ་ཡུལ་གི་ཆི་ཟེར་གི་རེད་གོ་གནས་སྟངས་དེ་སྟངས་འཛིན་བྱེད་བསྡད་དུས་ཅིག་བྱས་ན་ད་དེའི་གི་ཡང་སྟངས་འཛིན་བྱེད་རྒྱུ། དཔེར་ན་ཆ་བཞག་ན་མེན་མར་ཟེར་འབར་མ་དེ་ཚོ་ཡིན་ན་དམག་མི་གི་སྟངས་འཛིན་བྱས་ནས་རྦད་དེ་བཀག་སྡོམ་ཚང་པོ་བྱེད་བསྡད་པའི་དེ་འདྲའི་ཡང་ཡོང་མི་སྲིད་པ་མ་རེད། དེ་ཡིན་ཙམ་པ་ད་ལྟ་བལ་ཡུལ་ནང་ལོགས་ལ་ད་གྱེན་ལོག་ངོ་རྒོལ་སྤྲང་མོ་བྱུང་རྒྱུ་དེ་ཕྱོགས་གཅིག་ནས་བཤད་ན་བཟང་བའི་ཆ་ནས་འགྱུར་བ་ཆེན་པོ་ཅིག་འགྲོ་སྲིད་པ་དང་། ཕྱོགས་གཞན་ཞིག་ནས་བཤད་ན་ཡང་ངན་པའི་གི་ཕྱོགས་ལ་འགྱུར་བ་འགྲོ་མི་སྲིད་པ་མིན་པའི་གི་དེ་འདྲའི་གི་ད་དོགས་གཞི་ཆེན་པོ་ཅིག་བར་དུ་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནས་སྟངས་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།